ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་27་དང་ཕྱི་ལོ་2022་ལོའི་ཟླ་བ་3་པའི་ཚེས་29་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མཆོག་སྤྲུལ་ཟླ་བ་རིན་པོ་ཆེ་མཆོག་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་པ་མ་ཟད། སྐུ་གདུང་ཞུགས་འབུལ་སྐབས་ལ་ས་གནས་སུ་རྒྱ་ནག་གཞུང་གིས་བཀག་སྡོམ་ཤུགས་ཆེ་བྱས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་སུ་བཀའ་ཤག་གི་ངོས་ནས་ཆབ་སྲིད་དང་འཛིན་སྐྱོང་། སྤྱི་ཚོགས་བཅས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་སྙན་སེང་ཞུས་པ། ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་ནས་བོད་མིའི་རང་དབང་སྒེར་ལངས་བྱས་ནས་ལོ་ངོ་63་འཁོར་བའི་དུས་དྲན་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་བའི་སྐོར། ཨ་རི་བོད་ཀྱི་ཐེབས་རྩའི་འགན་འཛིན་དང་འགན་འཛིན་གཞོན་པ་ནང་སྲིད་ལས་ཁུངས་སུ་ཆེད་ཕེབས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མཆོག་སྤྲུལ་ཟླ་བ་རིན་པོ་ཆེ་མཆོག་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་པ་མ་ཟད། སྐུ་གདུང་ཞུགས་འབུལ་སྐབས་ལ་ས་གནས་སུ་རྒྱ་ནག་གཞུང་གིས་བཀག་སྡོམ་ཤུགས་ཆེ་བྱས་ཡོད་པ་རེད་འདུག་བོད་ནག་ཆུ་ས་ཁུལ་ཁམས་ཤག་རོང་པོ་ཁུལ་དུ་མཆོད་མཇལ་ཡབ་སྲས་གསུམ་ཞེས་གྲགས་པའི་ནང་ནས་མཆོག་སྤྲུལ་ཟླ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་རྗེ་བཙུན་མཁྱེན་རབ་དབང་ཕྱུག་བསམ་གཏན་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་འདི་ལོ་སྤྱི་ཟླ་དང་པོའི་ཚེས་30་ཉིན་ལ་དགུང་གྲངས་86་ཐོག་ལ་བོད་ཀྱི་རྒྱལ་ས་ལྷ་སར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་རྒྱ་ནག་གཞུང་གིས་བརྒྱུད་ལམ་དང་མང་ཚོགས་ཀྱི་འདུ་འཛོམས་ལ་བཀག་སྡོམ་ཤུགས་ཆེ་བྱས་དང་བྱེད་མུས་རྐྱེན་པས་ཡིད་སྐྱོའི་གནས་ཚུལ་འདི་ད་བར་ཕྱིར་བསྒྲགས་ཆགས་ཐུབ་མེད་པ་རེད། ས་གནས་བོད་མི་ཚོས་རེ་འདུན་ཤུགས་ཆེ་བཏོན་རྗེས་རྒྱ་ནག་གཞུང་གི་དཔོན་རིགས་ཚོས་དམ་དྲག་ཆེན་པོའི་འོག་ནས་ལྷ་སར་གནས་སྡོད་བྱེད་མཁན་བོད་མི་གཅིག་པུར་སྐུ་གདུང་མཇལ་ཁར་བཏང་བ་མ་ཟད། ས་གནས་གཞན་ནས་ཡུལ་མི་སུ་གཅིག་ཀྱང་ཡོང་མི་ཆོག་པ་དང་། གལ་ཏེ་དེ་ལྟར་སླེབས་པ་ཡིན་ན་མཇུག་འབྲས་ཡག་པོ་ཡོང་གི་མ་རེད་ཅེས་སྡིགས་ར་ཡང་བསྐྱོན་ཡོད་པ་རེད་འདུག་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་རྗེས། ཉིན་གྲངས་14་རིང་ལ་ཐུགས་དམ་ལ་བཞུགས་པ་དང་། སྤྱི་ཟླ་དང་པོའི་ཚེས་18་ཉིན་ལ་ལྷ་ས་ནས་ཤག་རོང་པོ་དགོན་དགའ་ལྡན་དར་རྒྱས་གླིང་དུ་སྐུ་གདུང་གདན་འདྲེན་ཞུས་རྗེས། ཕྱི་ཚེས་25་ཉིན་ལ་སྐུ་གདུང་ཞུགས་འབུལ་ཞུས་འདུག་སྐབས་དེར་རྒྱ་ནག་གཞུང་གི་ལྟ་སྲུང་མི་སྣས་དགོན་པའི་ནང་དུ་ཡོད་པའི་དགེ་འདུན་པ་མ་གཏོགས་ཕྱི་ནས་མི་སུ་ཀྱང་ཡོང་མི་ཆོག་པའི་བཀག་སྡོམ་བྱས་པ་མ་ཟད། དགེ་འདུན་པ་རྣམས་ཀྱིས་ཁ་པར་དང་པར་ཆས་འཁྱེར་མི་ཆོག་ཟེར་ནས་ལུས་བཤེར་ཡང་བྱས་འདུག་སྤྱིར་མཆོག་སྤྲུལ་ཟླ་བ་རིན་པོ་ཆེ་མཆོག་ནི་བོད་ནག་ཆུ་ས་ཁུལ་ཁུལ་དུ་འཁྲུངས་པ་ཞིག་ཡིན་པ་དང་། རྒྱ་ནག་དམར་པོས་བོད་ལ་དབང་བསྒྱུར་བྱས་སྐབས་རྒྱ་ནག་གཞུང་གི་ཁ་གཏད་ལངས་པའི་ཉེས་འཛུགས་ཀྱིས། ཕྱི་ལོ་1960་ལོར་དམངས་གཙོ་བཅོས་བསྒྱུར་ཟེར་བའི་སྐབས་སུ་རྒྱ་ནག་གཞུང་ནས་འཛིན་བཟུང་གིས་ལོ་5་རིང་བཙོན་འཇུག་བྱས་འདུག་གཞན་ཡང་རིག་གནས་གསར་བརྗེའི་སྐབས་ལས་མི་རུ་ཁག་ཟེར་བའི་ནང་ནས་སླར་ཡང་འཛིན་བཟུང་བྱས་ཏེ་མནར་གཅོད་བཟོད་དཀའ་བ་བཏང་སྟེ་ལོ་7་བཙོན་འཇུག་ཁྲིམས་ཐག་བཅད་འདུག་ཡང་ཕྱི་ལོ་2010་ཟླ་བ་5་པའི་ཚེས་20་ཉིན་ལ་མདོ་ཁམས་ཤག་རོང་པོ་ཁུལ་དུ་སླར་ཡང་རྒྱ་དམར་གཞུང་གིས་5་20་དོན་རྐྱེན་ཟེར་བ་མིང་འདོགས་བྱས་ཏེ། རོང་པོ་མཆོད་མཇལ་སྐུ་ཕྲེང་བརྒྱད་པའི་ཡང་སྲིད་སྐོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་ཡོད་པའི་ནག་ཉེས་བཙུགས་ཏེ། རྒྱ་ནག་གཞུང་ནས་མཆོག་སྤྲུལ་ཟླ་བ་རིན་པོ་ཆེ་མཆོག་སླར་ཡང་ལོ་7་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད། དགོན་པའི་གྲྭ་པ་དང་ཡུལ་མི་རྣམས་ལ་ཡང་སུན་གཙེར་གྱིས་༸གོང་ས་མཆོག་དང་མཆོག་སྤྲུལ་ཟླ་བ་རིན་པོ་ཆེ་ལ་དགག་པ་རྒྱག་དགོས་སྐོར་བརྗོད་དེ། ཆབ་སྲིད་སློབ་གསོ་ཟེར་བའི་མིང་འདོགས་འོག་ནས་ཡང་ཡང་སུན་གཙེར་བཟོས་པའི་རྐྱེན་གྱིས། སྐབས་དེ་དུས་དགེ་སློང་ངག་དབང་རྒྱ་མཚོ་ལགས་རང་ཉིད་ཀྱི་སྐུ་སྲོག་ཀྱང་བློས་གཏོང་བྱེད་དགོས་བྱུང་འདུག་རྒྱ་ནག་གཞུང་ནས་5་20་དོན་རྐྱེན་ཟེར་བའི་མིང་འདོགས་འོག་ཤག་རོང་པོ་དགོན་དགའ་ལྡན་དར་རྒྱས་གླིང་ནི་ནག་ཆུ་ས་ཁུལ་གྱི་དགོན་ཁག་གྲངས་113་ནང་ནས་ནག་ཉེས་ཆེ་ཤོས་ཀྱི་དགོན་པ་ཨང་དང་པོ་དེ་ཡིན་ཚུལ་བརྗོད་པ་དང་། རིན་པོ་ཆེ་མཆོག་རང་གི་དགོན་པར་ཕེབས་མི་ཆོག་པ། སྐུ་ཚེ་གང་ཆབ་སྲིད་ཀྱི་ཁེ་དབང་མེད་པ་བཟོས་པ། དེ་ནང་བཞིན་ཞིང་ལ་མ་གཤེགས་བར་དུ་རྒྱ་ནག་གཞུང་གི་སྟངས་འཛིན་འོག་ཏུ་ཆེད་མངགས་མི་སྣས་ཡང་ནས་ཡང་དུ་ཞིབ་བཤེར་བྱས་ནས་བཟང་བཙོན་ལྟ་བུ་བཞག་མུས་སུ། ཕྱི་ལོ་2022་ལོའི་ཟླ་བ་དང་པོའི་ཚེས་30་ཉིན་ལ་བོད་ཀྱི་རྒྱལ་ས་ལྷ་སར་གཟིམ་ཆུང་དུ་དགོངས་པ་མྱ་ངན་ལས་འདས་ཡོད་པ་རེད་འདུག་ད་རིང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ལས་ཉིན་བརྒྱད་པའི་ཐོག་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ནང་། སྐབས་16་པའི་བཀའ་ཤག་གི་ངོས་ནས་ཆབ་སྲིད་དང་འཛིན་སྐྱོང་། སྤྱི་ཚོགས་བཅས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་སྙན་སེང་ཞུས་སོང་། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་བདེན་མཐའ་གསལ་ཐབས་སྐོར་ལ་བཀའ་ཤག་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་གྲོས་མོལ་ཡོང་ཐབས་སུ་མུ་མཐུད་འབད་བརྩོན་གནང་རྒྱུ་དང་། རྒྱ་ནག་གཞུང་གིས་བོད་ནང་བོད་མི་རིགས་ཀྱི་ངོ་བོ་རྩ་གཏོར་གཏོང་བའི་སྲིད་བྱུས་འཆར་གཞི་ལྡན་པའི་ཐོག་ནས་ལག་བསྟར་བྱས་དང་བྱེད་བཞིན་པ་དང་། ལྷག་པར་དུ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཚོན་པའི་ཤེས་ཡོན་དང་ནང་ཆོས་གཉིས་རྒྱ་ནག་ཅན་དུ་བསྒྱུར་བའི་བྱེད་ཐབས་མངོན་སུམ་འཛེམ་མེད་དུ་སྤེལ་བཞིན་པ་དེ་དག་མཚམས་འཇོག་དང་། ཡོ་བསྲང་། བསྒྱུར་བཅོས་ཡོང་བར་རྒྱ་ནག་གཞུང་ལ་གོ་བརྡ་སྤྲོད་ཐབས་སུ་རྒྱལ་སྤྱིའི་སྤྱི་ཚོགས་སུ་ཞུ་གཏུག་ནུས་པ་ཐོན་པ་གནང་རྒྱུ་ཡིན་པ་གསུངས་པ་དང་། དེ་འབྲེལ་འཛིན་སྐྱོང་བཀའ་ཤག་ནས་ལས་དོན་ཁག་ཅིག་བང་བསྒྲིགས་ཡོད་པ་གསུངས་སོང་། ང་ཚོས་རང་དབང་ལ་དགའ་བའི་རྒྱལ་ཁབ་ཁག་གི་གཞུང་མང་གཉིས་ཀར་འཆར་གཞི་ལྡན་པ་དང་། དམིགས་འབེན་ཡོད་པའི་ཐོག་ནས་འབྲེལ་བ་བྱེད་ཤུགས་ཆེ་རུ་གཏོང་རྒྱུ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པའམ་བོད་རིགས་སྤྱི་མཐུན་ཚོགས་པའི་ནུས་ཤུགས་སྐུལ་སྤེལ་བྱ་རྒྱུར་གལ་ཆེར་འཛིན་གྱི་ཡོད། དེ་བཞིན་དུ་སྐུ་ཚབ་དོན་གཅོད་རྣམ་པ་ཁྱབ་ཁོངས་སོ་སོའི་གཞུང་དང་གྲོས་ཚོགས། བློ་འདོན་ལྟེ་གནས། བརྒྱུད་ལམ་བཅས་པར་འབྲེལ་གཏུག་གིས་བོད་དོན་གོ་རྟོགས་དང་། རྒྱབ་སྐྱོར་འཚོལ་བའི་ལས་དོན་ཐོག་འགན་འཁུར་སྔར་ལྷག་ལེན་ཐུབ་པ་ཡོང་ཆེད། ཨ་རི་དང་ཡོ་རོབ་ཏུ་བོད་རིགས་འབྲེལ་མཐུད་པ་གཅིག་རེ་བསྐོ་རྒྱུ་ས་མིག་བཏོད་ཡོད། ཀ་16། གཞུང་ཁོངས་མིན་པའི་ཚོགས་པ་ཁག་དང་། བོད་དོན་རྒྱབ་སྐྱོར་ཚོགས་པ་སྒེར་པ་ཁག་བཅས་ནས་དང་བླངས་ཀྱི་ཐོག་ནས་བོད་དོན་ལས་འགུལ་སྤེལ་བ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད། བོད་ཀྱི་རྩ་དོན་འཐབ་རྩོད་དང་སྤྱི་ཚོགས་བདེ་དོན་ལ་ཞབས་འདེགས་ཞུ་རྒྱུ་གཞུང་མང་གཉིས་ཀའི་དམིགས་ཡུལ་གཅིག་མཚུངས་ཡིན་ན་ཡང་། གཞུང་གི་སྲིད་ཇུས་དང་ཐབས་ཇུས་ལག་བསྟར་བྱེད་སྐབས་གཞུང་འབྲེལ་གྱི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད། གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ནས་གཞུང་ལ་བརྟེན་མ་དགོས་པར་རང་དབང་གི་ཐོག་ནས་ལས་འགུལ་སྤེལ་ཐུབ་དགོས་རྒྱུ་གལ་ཆེན་པོ་རེད། ཡིན་ན་ཡང་ཡུལ་དུས་གནས་བབ་དང་ལས་དོན་དགོས་མཁོ། རྗེས་འབྲས་ཤུགས་རྐྱེན་ལ་དཔག་པའི་སྐབས་རེར་འཛིན་སྐྱོང་དང་གཞུང་ཁོངས་མིན་པའི་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་རྩོམ་དགོས་པའང་ཡོང་སྲིད་ཀྱི་རེད། ཀ་17། བོད་ཀྱི་སྒྱུ་རྩལ་དང་གླུ་གར་སོགས་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ཀྱི་ཁྱད་ཆོས་ལ་བརྟེན་ནས་བོད་དོན་དྲིལ་བསྒྲགས་ཀྱི་གོ་རྟོགས་ལས་འགུལ་སྤེལ་རྒྱུའང་གལ་ཆེན་པོ་མཐོང་གི་ཡོད་ལ། སྲིད་སྐྱོང་དང་བཀའ་བློན་རྣམ་པ་གཞུང་འབྲེལ་ཕྱོགས་བསྐྱོད་ཀྱི་སྐབས་སུ་རང་རིགས་གཞོན་སྐྱེས་ཚོར་ཟུར་དུ་ཐུག་འཕྲད་བྱ་རྒྱུ་གལ་ཆེན་པོར་བརྩི་གི་ཡོད། དེ་བཞིན་དུ་བོད་དོན་རྒྱབ་སྐྱོར་བ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལ་ཐུག་འཕྲད་བྱས་ཏེ་མ་འོངས་མདུན་སྐྱོད་ཀྱི་འཆར་གཞི་སྒྲིག་རྩིས་ཡིན། ཀ་18། འཛིན་སྐྱོང་གི་ངོས་ནས་བོད་རྒྱའི་དཀའ་རྙོག་སེལ་བའི་ལས་དོན་འདིའི་ཆེད་དུ་སློབ་སྟོན་པ་གསུམ་དང་དྲུང་ཆེ་བཞི་ལས་གྲུབ་པའི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟུར་འཛུགས་ཀྱིས་སྔོན་འགྲོའི་གྲ་སྒྲིག་ཞུ་སྒོ་རྣམས་སྒྲུབ་བཞིན་པ་ཡིན། དེང་སང་གཞིས་བྱེས་དབར་འགྲོ་འོང་དམ་དྲག་ཆེ་བའི་དབང་གིས་བོད་ནས་ཕེབས་མཁན་ཉུང་བ་དང་བོད་ནང་གི་གནས་ཚུལ་རག་ཁག་པོ་ཆགས་ཡོད་ནའང་། བདེ་སྲུང་དང་ཕྱི་དྲིལ། སྲིད་བྱུས་ཉམས་ཞིབ་ཁང་བཅས་ཆབ་སྲིད་དང་འབྲེལ་བའི་ལས་ཁུངས་གསུམ་ལ་ལས་འགན་ཆ་བགོས་བྱས་ཏེ་གནས་ཚུལ་འཚོལ་སྒྲུབ་དང་ཉམས་ཞིབ། དབྱེ་གསེས། འགྲེམས་སྤེལ། རྗེས་འབྲེལ་བསམ་ཚུལ་བསྡུ་ལེན། དཔལ་ལྡན་ཚོགས་གཙོ་མཆོག་ཕིཌ་བེག་བཅས་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་འཛིན་སྐྱོང་ལམ་ལུགས། དཔལ་ལྡན་ཚོགས་གཙོ་མཆོག Information Management System ཞུ་གི་ཡོད་རེད། ཨིན་ཇི་ནང་བཅོས་སྒྲིག་བྱས་ཡོད། ཀ་19། དེ་བཞིན་དུ་བཀའ་དྲུང་ཡིག་ཚང་དང་བདེ་སྲུང་། ཕྱི་དྲིལ། སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་དྲུང་ཆེ་དྲུང་འཕར་དང་། མཐོ་རིམ་ལས་བྱེད་ཁག་ཅིག་ལས་གྲུབ་པའི་གཟའ་ཟླ་བའི་ཚོགས་འདུ་འཚོགས་རྒྱུའི་ལམ་སྲོལ་བསྐྱར་གསོ་བྱས་ཏེ། བདུན་རེའི་གསར་གནས་གལ་ཆེན་ཐོག་གོ་བསྡུར་སྦྱང་བཤད་དང་ཚིག་ཐོ་རྣམས་འབྲེལ་ཡོད་སོ་སོར་འདོན་འབུལ་བྱེད་དུ་འཇུག་གི་ཡོད། དེ་ག་ནང་བཞིན་བོད་དོན་དང་བླངས་ཞུ་གཏུག་ལས་འགུལ་གྱི་བྱེད་སྒོ་ཁག་རྩིས་ལོ་གསར་པ་ནས་དངོས་སུ་འགོ་འཛུགས་བྱེད་འཆར་བསྒྲིགས་ཡོད་པ་དེར་མཐུན་འགྱུར་སླད། ཕྱི་དྲིལ་ལས་ཁུངས་སུ་འབྲེལ་ཡོད་ལས་བྱེད་ཁག་ཅིག་ལ་ལས་བགོས་བྱས་ཟིན་ཡོད། ཞུ་གཏུག་ལས་འགུལ་སྤེལ་སྐབས་དང་བླངས་ཞུ་གཏུག་པ་རྣམ་པས་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འགྲེལ་བརྗོད་བྱས་རྗེས་སོ་སོ་སྒེར་གྱི་ལངས་ཕྱོགས་བརྗོད་པ་ཡིན་ན་འགལ་ཟླར་མཐོང་གི་མེད། ཀ་20། ང་ཚོས་རྒྱ་ནག་གི་སྲིད་འཛིན་གྱི་མཚན་ཐོག་ཏུ་བོད་ནང་གི་ཛ་དྲག་གནས་སྟངས་སྐོར་གྱི་དྲན་ཐོ་ཡིག་ཆ་ཞིག་འབུལ་རྒྱུའི་གྲ་སྒྲིག་བྱས་ཡོད་ནའང་། རྒྱུ་མཚན་དུ་མའི་དབང་གིས་ཡིག་ཆ་དེ་གནས་སྐབས་རིང་ཕྱིར་འཐེན་བྱས་ནས་བཞག་ཡོད། དུས་སྟབས་འགྲིག་པ་བྱུང་ན་འབུལ་རྩིས་ཡིན། ཀ་21། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རང་དབང་ལུང་པའི་གྲོས་ཚོགས་དང་རྒྱ་གར་དབུས་སའི་གྲོས་ཚོགས་ལ་འབྲེལ་བ་འཛུགས་ཕྱོགས་ཐད་འཛིན་སྐྱོང་ནས་མཐུན་འགྱུར་གང་ཡོང་ཞུ་རྩིས་ཡོད་སྐོར་གྲོས་ཚོགས་སྔ་མའི་སྐབས་ཞུས་ཟིན་པ་ཡིན། ཀ་22། རྒྱ་གཞུང་གིས་བོད་ཀྱི་ལོ་རྒྱུས་གནས་བབ་སྐོར་རྒྱལ་སྤྱིའི་ནང་འཁྱོག་བརྗོད་བྱས་པའི་ཤུགས་རྐྱེན་ངན་པ་རྣམས་སེལ་ཐབས་སུ། ཡོངས་གྲགས་ཀྱི་ལོ་རྒྱུས་མཁས་པའི་བཞེད་སྲོལ་དང་། ཉེ་ལམ་རྒྱ་རིགས་ཉམས་ཞིབ་པ་ལིའུ་ཧན་ཁྲིན་ལགས་ཀྱིས་རྒྱ་ཡིག་ཡིག་ཚང་ལ་དཔྱད་ཞིབ་བྱས་པའི་བོད་ཀྱི་ལོ་རྒྱུས་དཔེ་དེབ་དང་། མའི་ཁལ་ཝན་ཝལ་ཝན་པྲག་ལགས་ཀྱིས་རྒྱལ་སྤྱིའི་གནའ་དེང་ཁྲིམས་ལུགས་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་དཔྱད་དེབ་བཅས་སུ་བོད་རང་བཙན་གྱི་གནས་བབ་གསལ་སྟོན་གནང་འདུག་སྟབས། རྒྱལ་སྤྱིའི་སྟེང་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་མཁན་གྱི་རྒྱལ་ཁབ་ཚོར་ལོ་རྒྱུས་ཀྱི་དངོས་དོན་ལ་ངོས་འཛིན་གྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་བའི་འབོད་སྐུལ་བྱེད་ཀྱི་ཡིན། ཀ་13པ། བོད་རྒྱ་མི་རིགས་གཉིས་སྲིད་པ་ཆགས་པ་ནས་བཟུང་ཁྱིམ་མཚེས་སུ་གནས་ཏེ་ལོ་རྒྱུས་ཀྱི་མཛའ་འབྲེལ་གཏིང་ཟབ་ཡོད་ཅིང་། བསྐལ་བ་མ་འཇིག་བར་དུ་ད་དུང་མཉམ་གནས་མཉམ་འཚོ་དགོས་ཀྱི་ཡོད་སྟབས། བཀའ་ཤག་གི་ངོས་ནས་བོད་རྒྱ་མི་རིགས་གཉིས་ཀྱི་མཛའ་འབྲེལ་ཡུན་རིང་གནས་རྒྱུ་གལ་ཆེན་པོར་བརྩིས་ཏེ། རྒྱ་རིགས་མང་ཚོགས་ལ་འབྲེལ་གཏུག་དང་བོད་ཀྱི་བདེན་པའི་གནས་ཚུལ་རྣམས་ཁོང་ཚོར་ངོ་སྤྲོད་བརྒྱུད། ཕན་ཚུན་རྣམ་རྟོག་དང་ལོག་རྟོག་མེད་པ་བཟོ་ཐབས་མུ་མཐུད་འབད་བརྩོན་བྱེད་ཀྱི་ཡིན། ཉེ་དུས་སྤྱི་ཟླ་3པའི་ཚེས་10སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་63པའི་ཐོག་ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་དང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་ནས་བོད་མིར་རྒྱབ་སྐྱོར་དང་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག། བསྒྲགས་གཏམ་དེའི་ནང་ལ་མི་ལོ་63སྔོན་ལ་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་དྲག་གནོན་བཙན་འཛུལ་བྱས་ཡོད་པ་དང་། དེ་ཡང་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན་རྒྱ་ནག་མི་དམངས་བཅིངས་འགྲོལ་དམག་ཟེར་བའི་དྲག་གནོན་འོག་ལ་བོད་མི་ཁྲི་སྟོང་མང་པོའི་ཚེ་སྲོག་ཤོར་ཡོད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་མ་ཕེབས་ཀ་མེད་དུ་གྱུར་ཞིང་། དུས་དེ་ནས་བཟུང་བོད་དེ་བཞིན་རྒྱ་ནག་དམར་གཞུང་གི་དབང་བསྒྱུར་འོག་ཆོས་དང་རིག་གཞུང་། མི་རིགས་རྩ་མེད་དུ་འགྲོ་བའི་གནས་སུ་ལྷུང་ཡོད། བོད་དང་ཐའེ་ཝན། ཡུཀ་རེན་གྱི་ཆོས་དང་རིག་གཞུང་མི་འདྲ་བ་ཡིན་ན་ཡང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་རང་དབང་འཐབ་རྩོད་ནི་གཅིག་མཚུངས་ཡིན་ཞིང་། བཙན་འཛུལ་བྱེད་མཁན་ལ་ཡང་མཚོན་ན་མ་འདྲ་ས་ཡོད་ཀྱང་། ངོ་ཚ་ཁྲེལ་གཞུང་མེད་པར་མི་རིགས་གཞན་རྣམས་བྲན་འོག་ཏུ་བསྒྱུར་རྒྱུའི་ཀུན་སློང་དེ་གཅིག་མཚུངས་ཡིན་པ་གསལ་འདུག། གཞན་ཡང་བསྒྲགས་གཏམ་དེའི་ནང་ལ་ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ངོས་ནས་བོད་མིའི་རང་དབང་སྒེར་ལངས་བྱས་ནས་ལོ་ངོ་63འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་ཉིན་མོ་དང་། ཡུཀ་རེན་མི་མང་གིས་བཙན་འཛུལ་པར་ཚེ་སྲོག་གི་རྒོལ་ལན་བྱེད་བཞིན་པའི་ཉིན་མོ་དེར། བསྒྲགས་གཏམ་འདི་སྤེལ་བ་བརྒྱུད། ཐའེ་ཝན་ནས་འགྲོ་བ་མིའི་ཐོབ་ཐང་དང་རང་དབང་རང་བཙན་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་སོགས་འཁོད་འདུག། ཨ་རིའི་བོད་ཀྱི་ཐེབས་རྩའི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་འགན་འཛིན་གཞོན་པ་བོབ་ཨེན་ཀར་སན་ལགས་རྣམ་གཉིས་ཁ་སང་རེས་གཟའ་ཟླ་བའི་ཉིན་ནང་སྲིད་ལས་ཁུངས་སུ་ཆེད་ཕེབས་ཀྱིས་ནང་སྲིད་དྲུང་ཆེ་དང་དྲུང་འཕར། ཚན་པའི་འགན་འཛིན་བཅས་ལྷན་འཛོམས་ཐོག་ལ་བོད་ཀྱི་ཐེབས་རྩའི་བརྒྱུད་ནས་རོགས་དངུལ་གནང་འབྱོར་ལས་འཆར་ཁག་གི་ཐད་ལ་བཀའ་བསྡུར་གནང་འདུག། སྐབས་དེར་ནང་སྲིད་དྲུང་ཆེ་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་ཀྱིས་ནང་སྲིད་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་སྒྲོམ་གཞི་དང་སྡེ་ཚན་ཚན་པ་སོ་སོའི་ལས་དོན་བྱེད་ཕྱོགས་སྐོར་ལ་ངོ་སྤྲོད་གནང་འདུག། གཞན་ཡང་ཚན་པའི་འགན་འཛིན་སོ་སོའི་ངོས་ནས་ཀྱང་ལས་འཆར་དང་ད་ག་ནང་བཞིན་རོགས་དངུལ་དང་འབྲེལ་བའི་བྱེད་སྒོ་ཁག་གི་ཐད་ལ་གོ་བསྡུར་སྦྱང་བཤད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།